དེ་རིང་བཤད་ཡ་དེ་ང་ཚོ་འཕྲོད་བསྟེན་དང་། དེ་ནས་མྱ་ངན་གྱི་ཆེད་དུ་རླུང་རོ་དགུ་ཕྲུགས་ཀྱི་རྣམ་གཞག་དེ་རེད། རླུང་རོ་དགུ་ཕྲུགས་ཀྱི་རྣམ་གཞག་དེ་རྩ་བའི་གི་ཆ་ནས་ནཱ་རོ་ཆོས་དྲུག་དང་འབྲེལ་བའི་གི་རྩ་རླུང་གི་འཁྲུལ་འཁོར་དང་འབྲེལ་བ་ཡོད་བསྡད་འཇོག་གི་ང་ཚོ་གངས་ཅན་པའི་ཡོ་ག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དེ་རྩ་བའི་ཆ་ནས་རླུང་རོ་དགུ་ཕྲུགས་ཟེར་གྱི་ཡོང་དེ། དེ་ནས་རླུང་དགུ་ཟེར་ཡ་དེ་དེ་ནས་དགུ་ཕྲུགས་ཟེར་གྱི་ཡོང་དེ། དགུ་ཚན་དགུ་ཚན་ཟེར་གྱི་ཡོད་རེད། དགུ་ཚན་དགུ་ཚན་བྱས་ནས་དེ་འདྲའི་གི་ཚན་པ་དེ་ལ་རླུང་རོ་དགུ་ཕྲུགས་ཟེར་གྱི་ཡོད་རེད། དེ་འདྲ་ཡིན་དེ། རླུང་རོ་དེ་ལ་ཕོ་དང་ཕོ་གི་རླུང་དང་མོ་གི་རླུང་དང་མ་ནིང་གི་རླུང་དེ་ལ་ཡང་གསུམ་རེ་གསུམ་རེ་བྱས་ནས་དེ་འདྲ་བྱས་ནས་ཚན་པ་དགུ་ཕྲུགས་ཆགས་འགྲོ་གི་ཡོད་རེད། དེ་འདྲའི་བྱེད་སྟངས་དེ་ད་དམ་པའི་ཆོས་སྒྲུབ་པར་བྱེད་པ་ལ་སྒོམ་སྒྲུབ་ཀྱི་ཉམས་ལེན་སྔོན་འགྲོ་སྟ་གོན་འདྲ་མ་སོང་ན་དེ་འདྲ་ཅིག་རེད་དེ་ཡོད་རེད། དེ་འདྲ་ཡིན་དེ་ད་དེ་རིང་རླུང་རོ་དགུ་ཕྲུགས་ཇི་ལྟར་བཙལ་བའི་ཚུལ་དང་རླུང་རོ་དགུ་ཕྲུགས་ཀྱི་ཕན་ཡོན་དེ་འདྲ་ཅིག་ཚན་པ་གཉིས་སུ་བགོས་ནས་བཤད་ཡ་དེ་ཡིན། ད་དང་པོ་རླུང་རོ་དགུ་ཕྲུགས་བཤད་པ་ལ་ང་ཚོ་འདུག་སྟངས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དེ་འདུག་སྟངས་དེ་ག་འདྲ་དགོས་རེད་ཟེར་གྱི་ཡོང་དེ། ད་རྐང་པ་སྐྱིལ་ཀྲུང་ཟེར་དེ་དགོས་ཡོད་རེད། རྐང་པ་སྐྱིལ་ཀྲུང་བྱས་པ་ཡིན་ན། ད་ང་ཚོ་ལུས་ཀྱི་ཕར་ཚུར་འགྲོ་འོང་གི་མཚམས་བཅད་པ་དང་། གཟུགས་པོ་ལ་གནས་ཆ་སླེབས་ཡ་ལ་དང་། དེ་འདྲའི་གི་ད་ཁྱད་པར་སླེབས་བསྡད་ཀྱི་ཡོད་རེད། གང་ལྟར་སྐྱིལ་ཀྲུང་མ་ཐུབ་ན་ཡང་པདྨ་སྐྱིལ་ཀྲུང་ཟེར་ཡང་ཚེ་སྐྱིལ་ཀྲུང་ཟེར་དེ་འདྲ་ཅིག་བསྡད་དགོས་པ་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་ནས་སྒལ་ཚིགས་དེ་དྲང་པོ་ཡར་སྲོང་དགོས་ཀྱི་ཡོད་རེད། སྒལ་ཚིགས་དྲང་པོ་སྲོང་ནས་འདུག་ཡ་དེ་གི་དེ་ནས་རླུང་ཐད་ཀར་ཡང་འགྲོ་ཐུབ་ཀྱི་ཡོད་རེད། རླུང་ཐད་ཀར་སོང་བ་ཡིན་ན། རླུང་དྲང་ཐིག་ཏུ་སོང་བ་ཡིན་ན་རྩ་དྲང་ཐིག་ཏུ་བསྡད་ཀྱི་ཡོད་རེད། རྩ་དྲང་ཐིག་ཏུ་བསྡད་པ་ཡིན་ན། དེ་རླུང་དྲང་ཐིག་ཏུ་རྒྱུ་ཐུབ་ཡ་དང་རླུང་དྲང་ཐིག་ཏུ་རྒྱུ་བ་ཡིན་ན། ཉོན་མོངས་ཞི་བ་དང་ཆུང་བ་ལ་སོགས་པ་དེ་འདྲ་གི་ཕན་ཡོན་ཡོད་སོང་ཙང་སྒལ་ཚིགས་དེ། ང་ཚོ་སྒལ་ཚིགས་དེ་དྲང་ཐིག་ཏུ་འཐེན་ནས་བསྡད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ནས་མགྲིན་པ་ཅུང་ཟད་གུག་ནས། མིག་སྣ་རྩེ་དུ་ཕབ་པ་ཟེར། ད་མགྲིན་པ་ཅུང་ཟད་གུག་ནས་མིག་སྣ་རྩེ་དུ་ཕབ་པ་ཟེར། མགྲིན་པ་ཅུང་ཟད་གུག་པ་དེ་རྩ་དབུ་མ་དང་རོ་མ་དང་རྐྱང་མ་ཟུང་འཇུག་གི་འགྲོ་སྟངས་ཀྱི་རྣམ་གཞག་གི་སྟེང་ནས་མགྲིན་པ་ཅུང་ཟད་གུག་ཡ་དེ་ཡང་གནད་འགག་ཅིག་མཚོན་ཐུབ་ཀྱི་ཡོད་རེད། གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དེ། མིག་སྣ་རྩེ་དུ་ཕབ་པ་ཟེར་གྱི་ཡོང་དེ་མིག་སྣ་རྩེ་ལ་ལྟ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་དང་ག་འདྲ་རེད་ཟེར་གྱི་ཡོང་དེ་རེད་བ། ལྟ་དགོས་ཡ་དེ། མིག་སྣ་རྩེ་ལ་ཕབ་ནས་མིག་བཙུམ་ཡང་རྦད་དེ་མིག་བཙུམ་ཡ་ཡོད་མ་རེད། མིག་རྦད་དེ་བགྲད་ནས་ཕར་ལྟ་ཚུར་ལྟ་དེ་འདྲ་ནི་ཟེར་ཡ་མེད་པ་རེད། མིག་ཧ་ཅང་གི་དེ་ནས་བཙུམ་དྲགས་པ་ཡིན་ན། མཛུབ་གུ་གཉིས་ཀྱི་ནང་ནས་མཛུབ་མོ་དེ་སླེབས་ནས། དེ་རྐྱེན་རྒྱག་གི་རེད་ཟེར་གི་རེད། ཧ་ཅང་གི་དེ་ནས་མིག་བགྲད་དྲགས་པ་ལྟ་དྲགས་པ་ཡིན་ན་ཕྱི་རོལ་གྱི་ཡུལ་འདོད་ཡོན་གྱི་ཚོགས་རིག་ནས་དེ་ལ་བརྟེན་ནས་དེ་ནས་རྒོད་པ་སླེབས་པའི་གི་ཉེན་ཁ་ཡོད་རེད། དེ་དག་སྤོང་བའི་ཆེད་དུ་མིག་དེ་ཧ་ཅང་དེ་ནས་བཙུམ་དྲགས་པ་ཡང་མ་ཡིན་པ། ཧ་ཅང་ཕྱེ་དྲགས་པ་ཡང་མ་ཡིན་པ། དེ་ནས་འབྱེད་འཛུམ་རིམ་པ་ཅིག་འོ་དོ་ཟེར་ནས་ཚིག་དགོས་ཡོད་རེད། དེ་ནས་སོ་མཆུ་རང་བབས་སུ་བཞག་ནས་འདུག་དགོས་ཀྱི་ཡོད་རེད། སོ་མཆུ་རང་བབས་སུ་བཞག་པ་དེ་ག་རེ་རེད་ཟེར་གྱི་ཡོང་དེ། སོ་མཆུ་རང་བབས་སུ་བཞག་དེ་ནས་ལྕེ་རྩེ་དེ་ཡར་གྱེན་ལ་རྒྱག་དགོས་རེད་གསུངས་པ་རེད། དེ་གི་ག་རེ་ཕན་རེད་ཟེར་གྱི་ཡོང་དེ་སྒོམ་དེ་ཡུན་རིང་པོ་རྒྱག་ཡོང་དེ། ད་ཡ་ཅོ་རྐན་དང་མགྲིན་པ་གི་སྦུག་ནས་དེ་ནས་མཆིལ་མ་དེ་མར་འཛག་དོགས། མཆིལ་མ་དེ་མར་ཟག་དོགས་འོ་དོ་ཟེར་ནས་ཕན་གི་རེད་གསུངས་པ་རེད། དེ་ཆེད་དུ་དེ་ནས་ལྕེ་རྩེ་དེ་མགྲིན་པ་ཟེར་ན་འདྲ་མི་འདུག་ཡ། ཡར་བསྐུམ་ཡ་དང་ཅིག་ཡར་གྱེན་ལ་ཡར་སྦྱར་ཡ། དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་ལག་པ་མཉམ་བཞག་རེད། ལག་པ་མཉམ་བཞག་མཛད་སྟངས་དེ་ག་འདྲ་རེད་ཟེར་གྱི་ཡོང་དེ་ལག་པ་གཡོན་ཤུལ་དེ་གཡས་པའི་གི་སྟེང་དུ་བཞག་དགོས་ཀྱི་ཡོད་རེད། ག་རེ་ཟེར་གྱི་ཡོང་དེ་ལག་པ་གཡོན་ཤུལ་གི་སྟེང་གི་ཟེར་ན་འདྲ་མི་འདུག་ལག་པ་གཡོན་ཤུལ་གི་རྩ་དེ་ཤེས་རབ་ཀྱི་རྩ་དང་ཡེ་ཤེས་ཀྱི་རྩ་ཆགས་བསྡད་ཡོད་རེད་ཟེར་རེད། དེ་འདྲ་ཡིན་དེ་གཡས་པའི་གི་རྩ་དེ། དེ་ནས་ཉོན་མོངས་ཀྱི་རྩ་ཆགས་བསྡད་ཡོད་སོང་ཙང་། གཡས་པ་དེ་ཞབས་དང་གཡོན་ཤུལ་དེ་ལྟག་བྱས་ནས་མཐེ་མོ་གཉིས་དེ་གར་བུ་ཁ་སྦྱོར་གྱི་ཚུལ་དུ་སྤྲད་ནས་མཉམ་པར་བཞག་དགོས་ཀྱི་ཡོད་རེད། དེ་གི་ཡེ་ཤེས་ཀྱི་རྩ་གི་ཉོན་མོངས་ཀྱི་རྩ་དེ་མགོ་གནོན་ཡ་འོ་དོ་ཟེར་ན་གསུང་གི་ཡོད་རེད། ད་དེ་འདྲ་བྱས་ནས་གང་ལྟར་རླུང་རོ་དགུ་ཕྲུགས་སྔོན་འགྲོ་ཅིག་བྱེད་ཀྱི་ཡོད་རེད། ཡང་ན་ལག་པ་དེ་དེ་ནས་མཁུར་ཚོས་ཀྱི་རྣམ་པ་བྱས་ནས་རེད་བ། པུས་མོ་གཉིས་ལ་རིམ་པ་བཞིན་དུ་བརླ་ཕྲག་ནས་ཡར་དེད་ནས་ཤིང་གི་པགས་པ་བཤུས་པ་ནང་བཞིན། ཡང་ཕྲག་པ་བར་དུ་དེད་ནས་ཐད་ཀར་ཕར་སྦྱོང་དགོས། ལག་པ་གཉིས་དེ་ཐད་ཀར་ཕར་རྐྱོང་ནས་རེད་བ། ཡོང་ཡོང་དེ་གཡོན་ཤུ་གི་མཆན་འོག་ལ་གཡས་པའི་གི་དེ་ནས་ཁུར་ཚུར་ལྟ་བུ་དེ་བརྒྱབ་ནས། དེ་ནས་གཡོན་ཤུ་གི་མཛུབ་མོ་དེ་གི་ད་སྣ་ཁུང་གཡས་པ་དེ་བཀག་དགོས་ཀྱི་ཡོད་རེད། སྣ་ཁུང་གཡས་པ་དེ་བཀག་ནས་གཡོན་ཤུ་གི་ནང་ལོགས་ནས་རླུང་ཕྱི་ལོགས་ལ་མར་གཏོང་ཡ་བྱེད་པ། དེ་ག་ནང་བཞིན་གྱི་ཡང་གཡོན་ཤུ་གི་ཁུར་ཚུར་གྱི་རྣམ་པ་བྱས་ནས་གཡས་པའི་གི་མཆན་འོག་ལ་རེག་ཙམ་བྱས་ནས། ཡང་མཛུབ་མོ་གི་གཡས་པའི་གི་སྣ་ཁུང་དེ་མར་བཀག་ནས། གཡོན་ཤུ་གི་སྣ་ཁུང་ནང་ནས་ཡང་རླུང་མར་གཏོང་ཡ་བྱེད་པ། དེ་འདྲའི་ཕན་ཚུན་བྱས་ནས་གསུམ་རེ་གསུམ་རེ་གསུམ་རེ་བྱས་ནས་རླུང་ཚན་པ་དྲུག་དང་། དབུས་ནས་རང་བབས་སུ་ཡང་རླུང་མར་གཏོང་ཡ་དང་ཡར་འཐེན་ཡ་དང་དེ་འདྲའི་བྱས་ནས་དགུ་ཕྲུགས་བྱེད་ཀྱི་ཡོད་རེད། ཡང་རླུང་རོ་དགུ་ཕྲུགས་བྱེད་སྟངས་གཅིག་ལ་གཡས་པ་ནས་དེ་ནས་གཅིག་ག་གཡས་པ་ཡང་རླུང་མར་གཏོང་ཡ་དང་། ཡང་གཡས་པ་ནས་རླུང་གཏོང་ཡ་དང་། གཡས་པ་བཀག་ཡ་དང་དེ་འདྲའི་བྱེད་སྟངས་རིགས་གཅིག་ཡོད་རེད། གང་ལྟར་དེ་ག་འདྲ་བྱས་པ་ཡིན་ན་ཞེ་དྲག་ཁྱད་པར་མེད་པ་འདྲ། རླུང་རོ་དགུ་ཕྲུགས་བྱེད་སྟངས་དེ་ལ་ཡང་དཔེར་ན། སྣ་ཁུང་གཡས་པ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་རླུང་དེ་མར་སྦུག་པ་ལ་རླུང་དེ་མར་གཏོང་བ་བྱེད་པ་ལ། དེ་ནས་ཆེ་འབྲིང་ཆུང་གསུམ་ཡོད་རེད། དབུས་ལ་ཡང་ཆེ་འབྲིང་ཆུང་གསུམ། གཡོན་ཤུ་ལ་ཡང་རླུང་དེ་ནས་ཆེ་འབྲིང་ཆུང་གསུམ་མར་གཏོང་བ་ལ། དེ་འདྲ་བྱས་ནས་གང་ལྟར་རླུང་རོ་དགུ་ཕྲུགས་བྱེད་སྟངས་དེ་ལ། མ་ནིང་གི་རླུང་། མོ་གི་རླུང་། ཕོ་གི་རླུང་ཟེར། ད་མ་ནིང་གི་རླུང་ལ་ཡང་། མ་ནིང་རླུང་ཆེ་བ་འབྲིང་བ་ཆུང་བ། མོ་གི་རླུང་དེ་ལ་ཡང་ཆེ་བ་འབྲིང་བ་ཆུང་བ། དེ་ནས་ཕོ་གི་རླུང་དེ་ལ་ཡང་ཆེ་བ་འབྲིང་བ་ཆུང་བ། དེ་གའི་ཡོང་སྟངས་དེ་ག་འདྲ་རེད་ཟེར་ཀྱང་དེ་མ་ནིང་གི་རླུང་དེ་གའི་དེ་ནས་ཕོ་མོ་གང་རུང་གི་རླུང་དང་རྣམ་པ་མ་འདྲ་བ་བྱས་ནས་འབྲིང་ཙམ་སྒོ་ནས་དེ་ནས་དྲག་ཞན་འབྲིང་ཙམ་གྱིས་མར་གཏོང་ཡ་དང་བཀག་ཡ། ཁྱད་པར་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་མོ་གི་རླུང་དེ་མར་རྒྱུ་བྱུང་སྟེ། མ་ནིང་གི་རླུང་ལས་ཡང་ཅུང་ཞན་པའི་ཐོག་ནས་ཡང་དྲག་ལྷུག་རིང་གསུམ་བྱེད་ཡ་དང་། ཕོ་གི་རླུང་དེ་དེ་ནས་རྩུབ་པ་དང་ཧ་ཅང་རྩུབ་པ་དང་། དེ་ལས་ཀྱང་དེ་ནས་རྩུབ་པ་ཟེར་ནས་གང་ལྟར་རླུང་དེ་དྲག་པོ་དང་འབྲིང་དང་། དྲག་པོ་ནང་གི་ད་ཆུང་བ་ཟེར་བ་རེད་པ། དེ་འདྲའི་གི་སྟེང་ནས་རླུང་དེ་མར་གཏོང་ཡ་དང་ཡར་འཐེན་ཡ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། རླུང་དེ་ཡང་རླུང་གི་ཁ་དོག་དེ་རླུང་ལྗང་སྐྱ་གི་རྣམ་པ་ཡིན་པ་དང་། དེ་ལ་སེམས་འཛིན་ནས་མཉམ་པར་བཞག་དགོས་ཡ། དེ་ལ་སེམས་འཛིན་ནས་མཉམ་པར་བཞག་པ་ཡིན་ན་སེམས་ནང་ལ་ཞི་བ་དང་། ཁུ་སིམ་སིམ་གྱི་རྣམ་པར་ཟེར་ན་འདྲ་མི་འདུག་ལྷུན་པོ་གི་རྣམ་པ་ཡོང་གི་ཡོད་རེད་ཟེར་བསྡད་ཡོད་རེད། དེ་འདྲ་ཡིན་དེ་རླུང་དེ་ད་ང་ཚོ་བློ་སྦྱོང་གི་ཉམས་ལེན་དང་འབྲེལ་བའི་སྟེང་ནས་རླུང་དེ་མར་གཏོང་ཡ་དང་ཡར་འཐེན་ཡ་དེ་འདྲ་བྱས་པ་ཡིན་ན། རླུང་དེ་དང་པོ་སྣ་ཁུང་ད་སོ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 ་ག་རེ་གཏོང་ཡོང་དུས་དེ་ལ། སོ་སོ་གི་ད་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་གི་སྡིག་སྒྲིབ་དང་སྡུག་བསྔལ། བླ་མ་དང་དགེ་བའི་བཤེས་གཉེན་ལ་བརྟེན་པའི་གི་དམ་ཚིག་ཉམས་ཆག་ལ་སོགས་པ་དེ་གི་མར། རང་ཉིད་ཀྱི་སྐྱེ་བ་ཐོག་མ་ནས་ད་ལྟ་གི་བར་དུ་ལན་ཆགས་དགོས་ས་གི་རིགས་དེ་གི་ད་མི་མ་ཡིན་ཡིན་ན་འདྲ། གདོན་འདྲེ་ཡིན་ན་འདྲ། ཡི་དྭགས་འབྱུང་པོ་ཡིན་ན་འདྲ། དེ་གི་ལ་ཕར་གཏོང་ནས་ཀྱི་ཤ་ཁྲག་གི་རྣམ་པ། གང་ལྟར་ཟ་ཡག་དང་འཐུང་ཡག་གི་རྣམ་པར་ཕར་བསྒྱུར་ནས་རེད་བ། ཕར་བསྒྱུར་ནས་མོས་པ་བྱས་ནས་གང་ལྟར་དེ་དག་ལ་དེ་ནས་ལན་ཆགས་བུ་ལོན་དེ་འཕྲོག་སོང་སྙམ་པའི་མོས་པ་བྱེད་དགོས་ཀྱི་རེད། དེ་ག་དེ་ལ་ཅིག་སྦྱིན་པ་གི་བཟོ་འདྲ། དེ་དག་ཡིད་ཚིམ་པ་གི་དངོས་པོར་ཆགས་སོང་སྙམ་པའི་ཀུན་སློང་ཟེར་ན་འདྲ་འདི་མི་འདུག་མོས་པ་བྱེད་དགོས་ཀྱི་ཡོད་རེད། རླུང་ཡར་འཐེན་བྱུང་སྟེ། དེ་ནི་གཞན་གྱི་སྡུག་བསྔལ་དང་ན་ཚ། གང་ལྟར་མི་འདོད་པའི་རིགས་ཐམས་ཅད་རང་ཉིད་ཀྱི་རླུང་གི་རྣམ་པར་བྱས་ནས་རླུང་གི་བརྒྱུད་ནས་ཡར་འཐེན་ནས། ད་སེམས་ཅན་གཞན་ལ་སྡུག་བསྔལ་ཐམས་ཅད། དེ་དག་ལས་བརྒྱུད་པའི་སྡུག་བསྔལ་ཐམས་ཅད་ཞི་སོང་སྙམ་པའི་ཡང་བསམ་བློ་གཏོང་བ་དང་ཀུན་སློང་བཟང་པོ་བྱས་པ་ཡིན་ན་བསོད་ནམས་ཀྱི་ཚོགས་རླབས་པོ་ཆེ། གཏོང་ལེན་གྱི་སྒོ་ནས་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཡོད་རེད། དེ་འདྲ་ཡིན་ཏེ། རླུང་གཏོང་ལེན་གྱི་སྒོ་ནས་བསམ་བློ་གཏོང་སའི་རིམ་པ་དེ་འདྲ་རེད། དེ་འདྲ་ཡིན་ཏེ་རླུང་དེ་ཡང་ཡར་འགྲོ་བྱུང་སྟེ་རྩ་བའི་ཆ་ནས་ད་ང་ཚོ་སྤྱི་བོ་དེ་རྩ་འཁོར་དང་། སྤྱི་བོ་གི་རྩ་འཁོར་དང་། མགྲིན་པ་གི་རྩ་འཁོར་དང་། སྙིང་གི་རྩ་འཁོར་དང་། ལྟེ་བའི་གི་རྩ་འཁོར་དུ་ཟེར་ནས་ཆགས་བསྡད་ཡོད་རེད། དེ་ཡང་དེ་ལ་ང་ཚོ་རྩ་དབུ་མ་དང་། རོ་མ་དང་། རྐྱང་མ་ཟེར། དབུ་རྐྱང་རོ་གསུམ་ཟེར་ཏེ། དཀར་པོ་དང་། དམར་པོ་དང་། མཐིང་ག་དེ་འདྲའི་གི་ནང་ནས་རླུང་དེ་ད་ ད་འགྲོ་འོང་ཟེར་ཡ་གི་དམིགས་པ་ཟེར་ན་འདྲ་མི་འདུག་འཐེན་བྱུང་དེ་རླུང་དེ་སྦྱོང་ཡ། དེ་འདྲ་བྱས་ནས་ཡང་དམིགས་པ་བྱེད་དགོས་ཡ་དང་བསམ་བློ་གཏོང་དགོས་ཡ་གནད་དོན་ཆགས་བསྡད་ཡོད་རེད། དེ་འདྲའི་གི་ད་རླུང་རོ་དགུ་ཕྲུགས་བྱས་ནས་ད་ཕན་ཐོགས་ག་རེ་ཡོད་རེད་ཟེར་གྱི་འོང་དེ། ད་ཚེ་འདི་ལ་བསམ་བློ་ཅིག་གཏོང་པ་ཡིན་ན། ལུས་ཀྱི་གི་འཕྲོད་བསྟེན་སེམས་ཀྱི་གི་འཕྲོད་བསྟེན་གཉིས་ཀ་ཆགས་ཀྱི་ཡོད་རེད། ལུས་ཀྱི་གི་འཕྲོད་བསྟེན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་གྱི་འོང་དེ། ང་ཚོ་གི་རླུང་རོ་དགུ་ཕྲུགས་ཟེར་གྱི་འོང་དེ་ད་ལ་རླུང་རོ་དགུ་ཕྲུགས་ཀྱི་རླུང་དེ་གི་ང་ཚོ་ད་ལྟ་གཟུགས་ཕུང་འདི་ནི་ཤེལ་གྱི་གི་དེ་ནས་ཕོར་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དེ་ནང་ལ་མི་གཙང་བ་སྦགས་པ་དང་། དྲི་མ་ངན་པ་གི་རྫས་ལ་སོགས་པ་གང་དུ་ཡོད་པ་ཡིན་ན། རླུང་རོ་དགུ་ཕྲུགས་དེ་ཕར་ཆུ་བཤལ་བཏང་ནས་གཙང་མ་བཟོ་བ་ནང་བཞིན་ཆགས་འགྲོ་གི་ཡོད་རེད། དེ་འདྲའི་ཆུ་བཤལ་བཏང་ནས་གཙང་མ་བཟོ་ཚར་དུས་ང་ཚོ་དགེ་རྩ་ག་འདྲ་ཅིག་བསྒྲུབས་པ་ཡིན་ན་འདྲ། རེད་བ། ང་ཚོ་གི་སྒོམ་སྒྲུབ་ཀྱི་ཉམས་ལེན་ཐེག་པ་ཆེ་ཆུང་གི་སྒོམ་སྒྲུབ་ཀྱི་ཉམས་ལེན་ཇི་ལྟར་མཛད་པ་ག་འདྲ་ཅིག་བྱས་པ་ཡིན་ན་ཡང་རྦད་དེ་སྣོད་དང་ལྡན་པ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྟབས་བདེ་བ་ཟེར་དགོས་རེད་བ། དེ་ཙམ་དུ་མ་ཟད་ལས་ཀ་ང་ཚོ་གི་རྩ་གི་ནང་ནས་རླུང་དེ་ཚོ་གི་འགྲོ་འོང་གི་རྦད་དེ་དྲག་ཞན་ཅི་རིགས་ཀྱི་སྒོ་ནས་ཡར་སོང་བྱུང་སྟེ། གཟུགས་པོ་གི་གནས་སྟངས་བདེ་ཡ་དང་ན་ཚ་ལ་སོགས་པ་མང་པོ་ཅིག་བཀག་ཐུབ་ཡ་དང་། ནད་འགོག་མ་ལག་ལ་སོགས་པ་མང་པོ་ཅིག་ཡར་སྐྱེད་སྲིང་ཡ་དང་། འཕེལ་རྒྱས་འགྲོ་ཡ་ཆགས་ཀྱི་འོང་སྟེ་ན་ཚ་གི་རིགས་མང་པོ་ཅིག་གདོང་ལེན་བྱེད་ཐུབ་ཡ་ལ་སོགས་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་གའི་ང་ཚོ་གི་རྩ་ཞ་བ་དང་། སྒུར་བ་དང་། བག་ལ་ཉལ་བ་དང་། དེ་ག་ནང་བཞིན་གྱི་ད་ན་ཚ་གི་རིགས་མང་པོ་ཡོད་རེད་བ། དེ་གའི་ལ་སྔོན་འགོག་བྱེད་ཐུབ་པ་དང་། ན་ཚ་དེ་སླེབས་ཏེ་ཡོད་པ་ཡིན་ན་སངས་འགྲོ་ཡ་དང་། མེད་པ་ཆགས་འགྲོ་ཡ་ལ་སོགས་པ་དེ་འདྲ་གི་ཡོང་བསྡད་ཀྱི་ཡོད་རེད། ད་དེ་གའི་ལུས་ཀྱི་གི་འཕྲོད་བསྟེན་ཆགས་བསྡད་ཀྱི་ཡོད་རེད། སེམས་ཀྱི་གི་འཕྲོད་བསྟེན་དེ་ང་ཚོ་རྩ་ནང་ནས་རླུང་འགྲོ་འོང་ལ་སེམས་བཟུང་ནས་སྒོམ་རྒྱག་ཀྱང་འོང་དེ་སེམས་ཞི་བ་དང་། གྱ་ནོམ་པ། ཁུ་སིམ་སིམ་དང་ཀྱི་སེམས་ཀྱི་ཁོར་ཡུག་དེ་ལྷིང་འཇགས་ཀྱི་གནས་སུ་ཁྲིད་ཐུབ་ཡ་དང་ལྷིང་འཇགས་ཀྱི་གནས་སུ་ཁུག་ཐུབ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནི་སེམས་ཀྱི་འཕྲོད་བསྟེན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ལུས་སེམས་གཉིས་ཀ་ལ་འཕྲོད་བསྟེན་ལ་ཧ་ཅང་ཕན་པོ་ཡོད་པ་ཙམ་དུ་མ་ཟད། བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ནས་སྐྱེ་བ་ཕྱི་མ་ལ་ཡང་ཀྱི་ཕན་པར་བྱེད་པའི་གི་ལས་དཀར་པོ་མང་པོ་ཅིག་བསགས་ཐུབ་ཡོད་རེད། དེ་ཡང་ག་རེ་ཟེར་ཀྱང་དེ་རླུང་འགྲོ་འོང་གི་རྣམ་པ་ལ་བརྟེན་ནས་དགེ་སྡིག་གི་གཏོང་ལེན་གྱི་ད་ཀྱི་ཉམས་ལེན་མང་པོ་ཅིག་བྱེད་ཀྱི་འོང་དུས། དེ་དང་འབྲེལ་ནས་ང་ཚོ་ཡང་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཡ་ལ་སོགས་པ་དེ་འདྲ་ཁྱད་པར་ཅིག་ཡོད་བསྡད་ཡོད་རེད། ད་གོང་དུ་བཤད་པ་རླུང་རོ་དགུ་ཕྲུགས་ཇི་ལྟར་བྱ་བའི་ཚུལ་དང་རླུང་རོ་དགུ་ཕྲུགས་ཀྱི་ཕན་ཡོན། ད་དེ་རིམ་པ་བཞིན་དུ་རགས་ཙམ་ཅིག་བཤད་པ་རེད། དེ་འདྲ་ཡིན་དུས་ད་རླུང་རོ་དགུ་ཕྲུགས་དེ་ག་འདྲ་བྱེད་དགོས་མིན་དེ་དེའི་སྟེང་ནས་ཏན་ཏན་ཚོར་ཐུབ་ཡ་དང་། དཔྱད་པ་ཞིབ་མོ་བྱས་པ་ཡིན་ན་རགས་ཙམ་ཅིག་ཧ་གོ་ཐུབ་ཡ་གནད་དོན་ཆགས་བསྡད་ཡོད།